དེ་རིང་ག་རེ། དེ་རིང་ག་ཅིག་གུང་སེང་རེད། དེ་རིང་ག་ཅིག་གུང་སེང་རེད། རྒྱུ་མཚན་ཧ་གོ་སོང་། དེ་རིང་གུང་སེང་མ་རེད། གུང་སེང་མ་རེད། སློབ་གྲྭ་ཡོད་རེད། ཁོ་གཉིས། ཨ་ཙི་ཁྱེད་ཚོ་སློབ་གྲྭ་ཚུགས་དེ་ཡོད། ག་རེ་ན་དེ། བོད་ཁྱིམ་ད་ལོ་སློབ་ཕྲུག་དེ་གའི་བརྒྱ་ཆ་དཔེ་ཡག་པོ་ལེན་རོ། ཨ་ནི་རྒྱལ་ཡོངས་ཀྱི་གྲུབ་འབྲས་དེ་ལ་བོར་ཌི་ཨེག་ཛམ་ལ་བརྒྱ་ཆ་དཔེ་ཡག་པོ་ལེན་རོ། བྱས་ཙང་ཁྱེད་ཚོ་གུང་སེང་བཏང་ད་རེད། ཧ་གོ་སོང་། ཨ་ནི་དངོས་གནས་བྱས་ན་ང་ཚོ་ཞོ་སྟོན་ལྟ་ག་འགྲོ་ཡ་རོ། ཨ་ནི་ཞོ་སྟོན་ཡ་གི་ཟློས་གར་ལ་ལྷ་མོ་ལྟ་ག་འགྲོ་ཡ་རོ། ཨ་ནི་ད་རིང་ལྷ་མོ་ལྟ་ཡ་དེ་མི་འདུག་ད་ཞོ་རླུང་འཚུབ་སྡུག་ཅག་རྒྱག་སོང་། ཨ་ནི་འོ་ཆེ་ནི་ཡ་གི་ལ་གུར་དེ་གའི་དང་ཚང་མ་ལ་སྐྱོན་བྱུང་ཡོད་ས་རེད། ཨ་ནི་རྗེས་ལ་ལྟ་ག་འགྲོ་ཡ་རེད། ད་ད་རིང་ཞོ་སྟོན་མེད་ས་རོ། རྒན་ལགས་སུ་རེད། ཁྱེད་ཚོ་དང་ཐོག་རྒན་ལགས་སུ་རེད། རྒན་ལགས། སློབ་ཕྲུག་སུ་རེད། རེད། ཡི་གེ་ཡག་པོ་སྦྱང་གི་འདུག་རྒན་ལགས། འདི་དེ། ག་རེ་ག་ལ་ག་རེ་བསྡོམས་ན། 30་ག་ལ་30་བསྡོམས་ན། མ་རེད། ཁོ་རང་ལབ་བཅུག་ད། ཁྱེད་རང་ལབ་བཅུག་ད། ག་ཚོད་30་ག་ལ་30་བསྡོམས་ན། མ་རེད། ང་ལབ་གི་མེད། ངས་ལབ་ཁྱེད་རང་ག་རེ་བསམ་གི་འདུག་འོ་འདི་ལབ་ད། ཨ་ནི་རྒན་ལགས་ཀྱིས་འགྲིག་འདུག་ནོར་འདུག་རྒན་ལགས་ལབ། 30་དང་30་བསྡོམས་ན། ངས་དང་པོ་གསུམ་དང་གསུམ་བསྡོམས་ན་ག་ཚོད་རེད། གསུམ་དང་གསུམ། ཨ་ནི། 30་དང་30་བསྡོམས་ན་ག་ཚོད་རེད། ཨོ་ཨ་ནི། 50་ལ། ཨ་རེ་སློབ་ཕྲུག་གསར་པ་རེད། རྒན་ལགས་ཡིག་ཡག་པོ་བསླབ། ཡིག་ཡག་པོ་བསླབ་ཚར་ག་བསླབ་ན་རོ། རེད། ཨ་ནི་དེ། ཉིན་གུང་ཞལ་ལག་ཡོད་ར། ཨ་ནི་ཁྱེད་ཚོའི་གི་ཞལ་ལག་ག་རེ་པ་ར་ཊ་དགའ་ཤོས་ག་བ་རེད། མན་ཇུ་ཤྲི་ཁྲིད་དེ་རེད། ཨ་ནི་འོན་ཏེ་ལ་ང་ཚོ་པ་ར་ཊ་མཆོད། ཁྱེད་ཚོ་ཚང་མ་ལ་པ་ར་ཊ་མཆོད་པ་ཁྲིད་ཀྱིན་ད། པ་ར་ཊ་ག་རེ། པ་ར་ཊ་ག་རེ་པ་ར་ཊ་དགའ་བོ་ཡོད། ཨ་ལུ་པ་ར་ཊ། ཨ་ལུ་པ་ར་ཊ། ཙོང་པ་ར་ཊ། ཙོང་པ་ར་ཊ། ཨ་འདི། ཨ་འདི་མཉམ་དུ་འདི་མཉམ་དུ་ག་རེ་མཆོད་རེད། ཙོང་དང་ཞོག་ཁོག་ཏེ་རེ་བཏང་རྒྱུ་ར། ཨ་འདི་མཉམ་དུ་ཨོམ་ལེཊ་ར། སྐྱིད་པོ་བཏང་། ཡ་ཡ། 50་ག་ག་ཚོད་བཏང་ན། 60་རེད། 60་མ་རེད། 80་རེད། མ་རེད། 50་ག་ལ་ག་རེ་བསྡོམས་ན་60་ཆགས་ཀྱི་རེད་ས། 50་ག་ལ་ཨང་ཀི་ཨང་གྲངས་ཤིག་བསྡོམས་དགོས་ར། བསྡོམས་ན་ནི། 60་རེད། ཁྱེད་འདི་སྟོན་ད། ད་འཕྲིན་ལས་མ་ད། འཕྲིན་ལས་ལ་མ་ད། ལྷ་ཡུམ་ལ་སྟོན་ད། མིག་སྟོན་ད། ངས་རང་ད་ལྟ་ལྷ་ཡུམ། ག་ཚོད་རེད། ཨོ་ད་འཕྲིན་ལས་ལ་བྱེད་ཡ། 50་ག་ལ་ག་ཚོད་བསྡོམས་ན་60་ཆགས་ཀྱི་རེད། ད་ཁྱེད་བསམ་བློ་བཏང་། བསམ་བློ་ངས་ལབ་བསམ་བློ་ཡག་པོ་བཏང་། བསམ་བློ་བཏང་། ལས་སླ་བོ་རེད། དེ། འཕྲིན་ལས་ལ། ལྔ་ག་ལ་ག་ཚོད་བསྡོམས་ན་དྲུག་ཆགས་ཀྱི་རེད། ལྔ་ག་ལ་ག་རེ་བསྡོམས་ན་དྲུག་ཨོ་དྲུག་ཆགས་ཀྱི་རེད། ལྔ་ག་ལ་ག་ཚོད་བསྡོམས་ན་དྲུག་ཆགས་ཀྱི་རེད། དེ་ལྔ་ཡོད་ར། ལ། ལྔ་ལྔ་ཡོད་ར། ད་འདི་ག་ལ་ག་ལྔ་ག་ལ་ག་རེ་བསྡོམས་ན་དྲུག་ཆགས་ཀྱི་རེད། ལྔ་ག་ལ་ཨང་ཀི་གཅིག་བསྡོམས་ན་ར་དྲུག་ཆགས་ཀྱི་རེད། འོ་འདི་ག་རེ་རེད་ཨང་ཀི་འདི། གཅིག་ཨོ། ཨ་ནི་50་ག་ལ་ག་ཚོད་བསྡོམས་ན་60་ཆགས་ཀྱི་རེད། 50་ག་ལ་ག་ཚོད་བསྡོམས་ན་60་ཆགས་ཀྱི་རེད། རྒན་ལགས། རྒན་ལགས་སློབ་ཕྲུག་གསར་པ་དེ་ལ་ཡག་པོ་བསླབ་པ་ལོ་རྒན་ལགས། རྒན་ལགས་འདི་སུས་གཙང་མ་བྲིས་དོ། དེ་ལས་ཡེ་ཤུ་གཙང་མ་བྲིས་ཏེ། རེད། དེ་ལས་མ་རེད་ནོར་བུ། ནོར་བུ་ནོར་བུ་ཨ་ལྟས་བྲིས་ན་ཡག་པོ་འདུག་དེ་ལས་དེ་ལས་རེད། གཙང་མ་བྲིས་ནས་ནི་ག་བྲིས་པས་རྒན་ལགས་ག་བྲིས་པས། ཨོ་ལེགས་ཏེ། དེ་གཉིས་ནོར་འདུག་ར། དེ་ནོར་འདུག་དེ་ནོར་འདུག་ཨ་ལེགས། དེ་ས་རུ་བུ། ལེགས་ཀྱི་འདི་ག་ནས་ཤེས། ལ་དུ་བ་སྐར་མ་གསུམ་སྤྲད་པས་ཨ་མ་ཡག་ལ། ཡེ་ཤུ་ཡག་པོ་ཡིན་ན་ད་དེ་རང་། 2025་ཕྱི་ཟླ་5་པའི་ཚེས་19་ལ། 19་རེད། ཨ་ལེ་དཔེ་ཡག་པོ། ཨ་སློབ་ཕྲུག་དེ་ཡག་བུ་མོ་དེ་ཡག་འགྲོ་འདུག་སློབ་ཕྲུག་བུ་མོ་དེ་ག་འདྲ་འདུག་བུ་མོ་དེ། བུ་མོ་དེ་སྐར་མ་གཉིས་རག་ཨ་ལེ་བུ་མོ་མིང་ལ་ཧ་རེད། སྐར་མ་གཉིས། རེད། ཨ་ལེ་སྐར་མ་གཉིས། ནོར་བུ་དཔེ་ཡག་པོ་བྲིས་འདུག་ང་ལ་སྐར་མ་གསུམ། ཨ་ལེ། ཁོ་ད་བུ་ས་ར། ཡ་ར་དང་ད་ང་པ་རེ་ཁྱེད་ཚོ་གི་ར། ད་བུ་ཡ་སེ། རྒན་ལགས་ཐུགས་རྗེ་གནང་། བཀའ་དྲིན་ཆེ་སོང་། བུ་ཁ་ང་རེད། ཨ་སྐྱིད། རྒན་ལགས་ག་རེ་ལབ་ཀྱི་ཡོད་ད། ཨང་རྩིས་ལབ་ཚར་ནས། ཁོ་བོད་ཡིག་ཀ་རེད། ཨ་ལེ་བོད་ཡིག་རྒན་ལགས་རེད། ང་ཚོ་ལ་འཁྱག་པ་བྱེད་ནས། ཚིག་པ་ཟེར་ལ། རེད། འཁྱག་པ་ད་ཆ་ག་འདྲ་སི་ལ་ཡིན་པས། འཁྱག་པ་འཁྱག་པ་འཁྱག་པ། ཨ་ལེ་རེད། འཁྱག་པ་ཚིག་ཚིག་ཨ་ནི་གཞན་པ་ག་རེ། མེ་མ་ཡོ་མེ་མའོ་ད་ད་མེ་ད། ཁྱེད་རང་ག་རེ་ཚང་མ་ཁྱུག་བྲིས་གོ་རེ། ཨ་མ་མགྱོགས་ལ། ང་ཡག་ཡིག་གཟུགས་ཡག་པོ་བྲིས། ཚང་མ་ཁྱུག་བྲིས་ག་དུས་འགོ་བཙུགས་ཡིན་པས་ཁྱེད། ད་རེ་དགེ་ཆེ་ཐོག་མ་ལ་ཨོ་བྲིས་ཐོབ། རེད། ཨ་ལེ། ཨ་མོ་ཡིག་གཟུགས་དེ། སྟོན་པ། ཁྱེད་ཡིན་ག་ད་ལྟ་ལྷ་ཡུམ་ལགས་དང་འཕྲིན་ལས་ལགས་ཁྱེད་ཚོ་དབུ་མེད་དེ་ཡག་པོ་བྲིས་ན་འགྲིག་གོ། དང་པོ་དབུ་མེད་ཁྱུག་སྦྱང་མ་རེད། ངས་དང་དབུ་མེད་དེ་ཡག་པོ་སྦྱང་། ཁྱུག་བྱས་ན་ཤེས་ཀྱི་རེད། ངས་ལ་འདི་ག་རེད་འདི་ག་རེད། ད་ལྟ་ཤེས་གོ་རེད། ཡིག་གཟུགས་ཡག་པོ་བྲིས་འོ་ར། ང་རེ་མགོ་མེ་མའོ་ད་ཨ་ལེ་འབེ། ཨ་ལེ་འོ་འདི་ག་རེད། ཨ་ལེ་རེད། ཨ་ལེ་རྒན་ལགས་ཡག་པོ་བསླབ་དགོས་ཟེར་ད་ངོ་སོང་། རྒན་ལགས་ཡིག་ཚད་བཏང་ཡིན་པས་ཁོང་ཚོ་ལ། ཚིག་གྲུབ་ག་དེ་ཚིག་གྲུབ་བཟོས་བཅུག་ཡིན་པས། འཁྱག་པ་བྱི་རིལ་ཨ་ནི་མེ་མདའ་ཨ་ནི་མོ་ད་ཀ་ཏ་ན་ཨ་ནི་ལུང་པ་ཨ་ནི་ཨ་རི་ས་ཆ་སེར་གོ་གངས་པ་ཨ་ནི་ཆེ། ཁ་རེ་ཀ་ཏ་ཀ་ཏ་ན་ལ་ན་ཁ་རེ། ཀ་ཏ་ན་ལ་ན་དེ་རིང་ཅོ། ཨ་རེད། ཀ་ཏ་ན་ག་རེ་ག་རེ་སྐད་རེད། ལུང་པ་ག་རེ་སྐད་རེད། ཨོ་ཀ་ཏ་ན་ལ་ན་དེ་ཅིག་རེད། དེའི་མིང་ཨ་ནེ་ག་རེ་ག་རེ་ལུང་པ་ག་རེ་གི་དེའི་མིང་རེད། ཨོ་ཧ་མ་ཤི། ཨ་ནེ་ཁྱེད་རང་ག་ནས་ཤེས། ཨོ་ང་ངོ་མ་ཨོ་ངའི་གྲོགས་པོ་ར། ཨོ་རེད། ཨ་ལེ་ཨ་ནེ་རྒན་ལགས་ཁོང་ཚོས་ཡག་པོ་སྦྱང་གི་འདུག་ཨ་ཡུ་ལ་ཚིག་གྲུབ་བཟོས་ཚར་ཡིན་པས། ད་སོ་སོ་ང་ལས་ང་། ཨ་ལེ། རྒན་ལགས། དེ་ཁྱེད་རང་དེ་སློབ་ཕྲུག་གི་དྲི་བ་ཞིག་བསྐུར་སོང་། རྒན་ལགས་ག་རེ་ལབ་སོང་། ག་འདྲ་རེད། ངའི་ལུང་པ་རྡ་རམ་ས་ལ་ལ་ཡིན་ད། ཨ་ནི་ངའི་ལས་ད་ང་ས་ངའི་ད་ང་ཡོད་ངའི། ངའི་ལུང་པ་རེད། ངའི་ལུང་པ་ནི་ད་ཧ་ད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 ། ང་ཡོད་ད། ད་ཧ་ད་རེད། ད་ཧ་ད་ག་རེ་ལབ་སོང་ང་གོ་སོང་། ངའི་ལུང་པ། འདི་ལ་འདི་ལ་རང་བྱུང་ཆེན་མོའི་ཡོར་ད་ང་། འདི་ལ་བར་སེང་ལ་བར་སེང་། རྒན་ལགས་ད་ད་གིན་ངེད་ལ་ཨང་རྩིས་བསླབ། ད་ལྟ་བོད་ཡིག་བསླབ། ད་རྗེས་ལ་ག་རེ་བསླབ་ཡིན་པས། རྗེས་ལ་བར་སེང་། བར་སེང་། ཡ་འདི་ལ་རང་བྱུང་ཆེན་མོ། བར་སེང་ག་དོ་ནི་ཁྱེད་ཚོ་ལ་ངེད་ཀྱིས་ཞོ་སྤྲད་འོ་ལོ། ཞོ་དགའ་བོ་ཡོད། ཨོ། ཨ་ལེ། རྒན་ལགས་དཀའ་ལས་ཁག་ཡོད་ད་ཆབ་ཅིག་མཆོད་ན། སྤུ་གུ་ལ་ཡིག་བསླབ་ན་དཀའ་ལས་ཁག་པོ་འདུག་སྤུ་གུ་ལ་ཡིག་བསླབ་ན་ལས་སླ་པོ་འདུག་དཀའ་ལས་ཁག་པོ་འདུག་དཀའ་ལས་ཁག་པོ་འདུག་ཨ་ལེ། རེད། ཁྱེད་ཐེངས་མ་གསུམ། ཆབ་མང་ཤོས་འཕྲིན་ལས་ལགས་ཀྱིས་མཆོད། གཉིས་པ་ཁྱེད་ཚོ་ལ། ང་གསུམ་པ་མ་རེད། ཁྱེད་གཉིས་པ་རེད། གསུམ་པ་ལྷ་ཡུམ་ལགས་རེད། ཁྱེད་ཚོ་ལ། རྒན་ལགས། རྒན་ལགས་ཁྱེད་བཤང་གཅི་ཅིག་དགོས་ཟེར་ཏེ་ཁྱེད་རྒན་ལགས་ཁྱེད། ཞེས་སློབ་ཕྲུག་དེ་ཚོ་རྒན་ལགས་ལ་ཡང་ག་བྱེད་སོང་ལབ་ད། ཡུ་ཊུབ་ནང་ལོ་ལོ། རྒན་ལགས་ཨ་ལེ་དེ་ལྷ་ཡུམ་ལགས་ཡིག་ཡག་པོ་བྲིས་སོང་དེ་འཕྲིན་ལས་ལགས། ཨོ་འཕྲིན་ལས་ལགས་རི་མོ་བྲིས་དེ་ད། འགྲིག་གོ་འགྲིག་གོ་དཔེ་ཡག་པོ་རི་མོ་བྲིས་རི་མོ་བྲིས། རྒན་ལགས། འདི་ཁ་ལོ་རེད། འདི། འདི། ཨ་རི། ཨ་རི་ས་ཆ། ཨ་རི་ས་ཆ། ཨ་རི་ས་ཆ་ཧ་ཅོ། ཨ་རི་ས་ཆ་ནི་ཡག་པོ་ཡོད་ལེ། ཨ་རི་ས་ཆ་ནི་རྒྱལ་ཁབ་ཆེན་པོ་ཅིག་ཡིན། རེད་ཨ་ལེ། རྒན་ལགས་ལབ་དགོས་དོ་ཨ་ནི་ཁོང་ཚོ་ངེད་དང་ཁོང་ཚོ་བཟོས་ཆོག་ཨ་ནི་རྗེས་ལ་རྒན་ལགས་ཀྱིས་འགྲེལ་བཤད་རྒྱག་མ་རེད། ད་ལྟ་བུ་ས་རེད། ས་རེད་རྒན་ལགས་ལབ་ཀྱི་ཡོད། རྗེས་ལ་ཡིག་ཚད་བཏང་དུས་ཡང་རྒན་ལགས་ཡིག་ཚད་དཀའ་ལས་ཁག་པོ་བཏང་གི་ཡོད་རེད་ད། དཀའ་ལས་ཁག་པོ་བཏང་ཡིན་པས་ལས་སླ་པོ་བཏང་ཡིན་པས། ལས་སླ་པོ་བཏང་ཡིན་པས། ཆེན་མོ། རྒྱལ་པོ་ཐི་ཤ། ཆེན་མོ་ཆི་ལ། ཨོ། རྒན་ལགས་གཅིག་ལབ་སོང་རྒན་ལགས་སློབ་ཕྲུག་ད་ཞོ་ཆོ་ག་ཕའི་བར་སེང་ར་ར་ཇི་མ་ར། ར་ཇི་མ་ལ་ན་ལྷ་ཡུམ་ལགས། ལྷ་ཡུམ་ལགས། ར་ཇི་མ་ལ་ན་རྒྱ་གར་སྐད་ར། རྒྱ་གར་སྐད་ལ་ན་ད་ཐེ་སོང་ལ་ཐེ་སོང་། ཡང་མིན་ན་སྲན་མ་བྲིས་རེད། ཡང་མིན་ན་ར་ཇ་གི་གུ་ཇི་མ་ར་ཇི་མ་བྲིས་ཤ་ནས་བྲིས། སྲན་ཐུག་ཡང་མིན་ན་སྲན་ཐུག་ཡང་མིན་ན་སྲན་མ་ལ་བྲིས་ནས། ཁེལ་སོ། ཁེལ་སོ། ཨ་རེ་ག་རེ། ཁེལ་སོ། ཁེལ་སོ། རེད། ང་ཤེས་མེད་ད། རྒན་ལགས་ལབ་ཟེར། ཞོ་མཆོད་མེ་བས་ཞོ། བར་སེང་ད། རྒན་ལགས་བར་སེང་མ་རེད། རྒན་ལགས། ཨོ་ད་པན་ཀེག་བཟོས་ཏེ་ཡོད། ཨོ། ད་པན་ཀེག་བཟོས་ཏེ་ཡོད། ཨ་ནི་སྤུ་གུ་དེ་གས་ལ་པ་རན་ཊ་ཅིག་སྤྲད། འདི་ཚར་ར། ཝོག་འགྲོ་ཡིན། ཝོག་འགྲོ་དེ། སྤུ་གུ་དེ་གས་ལ་སྤྲད་ལ་པན་ཀེག་བཟོས་ཏེ་ཡོད། ད་ཚར་ཚར་ར། ངས་ཅིག་སྟོན། མིག་ཆུ་སྟོན་ར། པན་ཀེག་ཚོས་སོང་དེ། པན་ཀེག་ལ་ནི་ཀེག་འགྲོ་ཆ་ད་ད། དེ་འདི་ཁྱེར་འགྲོ་ཡ་ཡིན། པེག་བྱས་ནས། པེ་ཀིང་བྱས་ཨ་ནི་ཁྱེར་འགྲོ་ཡ་ཡིན། ད་ང་ཚོ་པ་རན་ཊ་ཟ་ས་སླེབས་སོང་། ད་པ་རན་ཊ་སྒུག་བསྡད་ཡོད། Pikachu left, right, left, right, Pikachu. གཟིམ་མ་བསྡད་སྙིང་རྗེ། ཨོ་ད་པ་རན་ཊ་པ་རན་ཊ་མཆོད་ཨ། འཕྲིན་ལས་ལགས། པ་རན་ཊ་སྐྱིད་པོ་བཏང་། པ་རན་ཊ་མཆོད་ཚར་ར་ཡང་ང་ཚོ་ཏི་སུའི་ལམ་ཁ་གོམ་པ་རྒྱག་འགྲོ་ཡ་རེད་ད་ལོ། གོམ་པ་མང་པོ་རྒྱག་ཡ་རེད་ད་རེད། གོམ་པ་རྒྱག་མིན་པས། ཁྱེད་གོམ་པ་རྒྱག་མིན་པས། ང་ཚོ་གོམ་པ་རྒྱག་ཡིན་ད། འཕྲིན་ལས། ད་འཕྲིན་ལས་གོམ་པ་མ་རྒྱག་ན་ནང་བཏང་ཤག་གོམ་པ་རྒྱག་ངེས། མོ་ཊ་ནང་ཁྲིད་མེད་ད་རེད། གོམ་པ་རྒྱག་གོམ་པ་རྒྱག་འགྲོ་ཡ་ཡིན། ཨ་ནི་རྗེས་མ་ང་ཚོ་ཕོན་ནང་ང་ཚོ་གོམ་པ་ག་ཚོད་རྒྱག་ན་ཨ་ནི་ང་ཚོ་གཅིག་ ཧ་གོ་ར། 100000་རྒྱག་ར། གོམ་པ་10000་། གོམ་པ་10000་རྒྱག་ར། ཉི་མ་གཅིག་ལ་གོམ་པ་10000་རྒྱག་ཐུབ་པ་ཆོག་ ར། འོ་འདི་དེ། རེད་འོ་འདི། འཕྲིན་ལས་ལ་ཧ་གོ་སེ། ཧ་གོ་མ་སེ། ཨ་ལས་ཨ་ནི་བསྟན་འཛིན་ང་ཕ་ཡུམ་ང་ཚོ་གསུམ་གོམ་པ་10000་རྒྱག་ཨ་ནི་འཕྲིན་ལས་ཕལ་ཆེར་ནང་ལ་བསྡད་དེ་ཟེར། ནང་བསྡད་མེད་འོ་ད་ན། ཨ་ལས་མོ་ཊ་ནང་ཁྲིད་མེད་ལ། ཁྲིད་ཁོ་ར་མེད། པ་རན་ཊ་ཚར་སོང་། ད་དེ་ནས་ཅིག་གོམ་པ་བརྒྱབ་ནས། ད་ཤིང་ནགས་པ་ར་དེ་བ་གོམ་པ་བརྒྱབ་ནས་འགྲོ་ཡ་ཡིན། ད་ཁོང་ཚོ་ཞེ་དྲག་བཏང་བསྡད་ད། ཟུར་ཟུར་ལ་ཕེབས་ཨ་ལོ། ཆོས་སྲིད་མེད་མེད་རང་གི་ར་བ་རང་བཙན་འཛོམས་ནས་མངོན་སུམ་གསལ་ལ་གསལ། ཁྱེད་ཚོ་ལ་ད་ལྷ་མོ་ལགས་ཁྱེད་ཚོ་ཏིས་གོ་ང་ཚོ་མཉམ་འགྲོ། ཨ་ཅེ་ཀུན་དགའ་བ་ཡིན་མ་རེད། ཨེ་མོ་ཊ་མོ་ཊ་སྐར་མ་གཅིག་ཕ་གི་ལ་ཡི་པ་རན་ཊ་ཞིམ་པོ་རེད། པ་རན་ཊ་དང་འདི་གའི་ཆེན་པོ་ཞུ་ཞུར། གོང་ཆེན་པོ་ལ་ཏིས་ཆེ་ཡོད་ར། ད་གི་སྤུ་གུ་དེ་གའི་པ་རན་ཊ་ཟ་ས་ཞིག་དང་འོན་ཏེ་ལ་ཁོ་ཚོ་ལ་པ་རན་ཊ་དེ་མ་ས་ལ་དང་སུའི་མེའོ་པ་རན་ཊ་སྒྲིག་དང་། ཨ་ནི་འོན་ཏེ་ཁོ་ཚོ་དགའ་བོ་བྱེད་འདུག་ཉི་མ་ཚ་ཉི་མ་ཚ་སེ་འདུག་ཉི་མ་ཚ་བོ་དཔེ་འདུག་ད་རིང་ད། རེད། ཨ་ནི། ཁྱེད་རང་ཚོ་གོམ་པ་རྒྱག་ཉོབ་གི་དང་དྲག་པོ་བྱེད་ད། ཁྱེད་རང་། ཨོ་ཁྲིད་ཁོ་རེ་མེ་མོ་ཊ་ནང་ད། འདི་མ། དེ་ལྷ་མོ་ལ་གོམ་པ་ཧ་འདྲ་ཡག་པོ་རྒྱག་དེ། རྙོག་དྲ་ཅེ་མ། ད་ད་རིང་ཁྱེད་རང་དཀའ་ལས་ཁག་ནས་ཁ་ཆོད་ད། ནང་སླེབས་ན་ཁྱེད་རང་གཉིད་སྐྱིད་པོ་ཤོར། དེ་ལྷ་ཡུམ་ལགས་ག་འདྲ་ཡག་པོ་འགྲོ་འདུག་ར། ལྷ་ཡུམ་ལགས་ལྟ་ད། ཨོ་དེ། ཁྱེད་ཚོ་ལ་ཉོབ་གི་མི་འདུག་མོ། བེད་སུ་ལ་མ་འགྲོ་ཕ་གི་གཡང་འདུག་བ། རེད། Go! ད་ཁྱེད་ཨེ་འདྲས་སོ་སོ་ག་བ་ཡིན་ས་རེད་བསམ་བཏང་ད། ཤོཊ་ཀཊ་དེ་ག་བ་ཡིན་ས་རེད་བསམ་བཏང་ད། ད་ཤོཊ་ཀཊ་ངས་ལབ་དགོས། དེ་ཚུར་ཕེབས། དེ་ཚུར་ཕེབས་རྣམ་པ་ཚོ། Yes, sir, you boss. འདི་ཕ་གི་ལམ་ཁ་གན་ཞིག་མཐོང་གི་འདུག་ཨ། འདི་མགྱོགས་ལམ་རེད། འདི་ད་ནི་ངའི་གན་འདི་རེད་བསམ། བསམ་སེ་ཁྱེད་འགྲོ་མྱོང་ཡོད་པས། འདི་ངའི་གན་འདི། ཁྱེད་ཚོ་ལ་དེ་མ་ཡོང་མྱོང་ཡོད་ཡ། འགྲོ་མྱོང་ཡོད་མ་རེད། མ་ཡོང་མྱོང་ཡོད། དེ་མ་དེ་ནི་ཡར་འགྲོ་ན་རོ། གླིང་བླ་བྲང་ཡོད་རེད། ཨ་མ་རྗེ་བཙུན་པད་མ་ལགས་ཀྱི་གཟིམ་ཤག་གླིང་རེད། ད་དེ་ནས་སེམས་པ་སྐྱིད་པོ་ཞིག་འགྲོ་མོ་ཊ་ཡོད་མ་རེད། གན་ཡིན་ན་ཁ་མ་ང་ཚོ་ཡར་སེ་གྲིབ་ནག་ཆེར་བསྡད་འོ། ཁྱེད་ཚོ་ཀེག་མཆོད་ཀྱི་པས། ཀེག་སྒྲོན་ལ། ཊའིམ་བོམ་དེ་ཊའིམ་བོམ། ཊའིམ་བོམ་དེ། སི་ཀིའུ་རི་ཊི་འདི་མིན་ཏེ། སི་ཀིའུ་རི་ཊི་སིས་ཊེམ་ཡོད་རེད། ད་ང་ཚོ་དེ་ལ་ཏིས་ང་ཚོ་རྒྱག་ལ་ད་ཁོང་ཚོ་རྩེད་མོ་རྩེ་བསྡད་ཡོད་རེད། ལྷ་ཡུམ་ལ་ག་རེ་རག་སོང་། བསྟན་དང་། རེད། སྙིང་རྗེ་ལ། དོ། ཤིང་ནགས་ལ་ཡོང་ན་སྐྱིད་པོ་འདུག་ཨ། འདྲ་མི་འདྲ་རག་ས། བླུགས་ས་ཅིག་ཁྱེར་ནས་ཡོང་ག་བླུགས་ས་ཅིག་དགོས་འདུག་ད་ང་ཚོ་དྲ་ལིག་ལ་འགྲོ་ཡིན་པས་འགྲོ་མིན་པས། འགྲོ་ཡིན་པས། དེ་ནས་ཡང་གཟིམ་ཤག་དེ་ནས་ད་ལམ་སང་ལིག་ར། བོད་ཁྱིམ་ལིག་ར་ཊི་སི་ལིག་ར། ཁྱེད་ཚོ་ལ་ང་ཚོ་ཏིས་དེ་ཡིན་པས་འགྲོ་གིན་པས་དྲ་ལིག་ལ། འདི། ཏིས་དེ་ཡིན་པས་འགྲོ་ཡིན་པས། དེ་ངེས་སུ་ཡིན་པས་འགྲོ་ངེས་སུ་ཡིན་པས། འགྲོ་ངེས་ཁྱེད་རང་གཅིག་པུར་ཤ། འཕྲིན་ལས་ལ་ཟབ་ཏུ་འདུག་ད་ཁྱེད་རང་མགོ་གང་དེ་ཟབ་ཏུ། ད་འདི་ཕར་རང་ཅིག་བཞག་ཡར་ད་ད་ད། པིའུ་མཐོང་བ་དང་བྲོས་བྲོས་པས། པིའུ་མཐོང་བ་དང་བྲོས་བྲོས་སོང་མ། ཞེས་ཟེར། དེ་ནས་ཕེབས་དེ་ནས་ཕེབས། དེ་པིའུ་ཡོང་དེ་དེ། ཁྱེད་ཚོ་ལ། མགྱོགས་སུ་ཕེབས་པིའུ་ཡོང་གི་འདུག་ལག་པ་གཡོན་ངོ་ཅོ། ཕེབས་ལ་ཕེབས། དེ་པིའུ་དེ་ཚོ་ཟ་ཡ་ཡོད་བསམ་ནས་ཁྱེད་ཚོ་གི་ཕྱི་ས་ལྟ་ག་འགྲོ་ས། དེ་ཉིད་དེ་ནི་མ་ཡོང་ཉུ་ཡོད་ཨ། ལྷ་ཡུམ་ལ། དེ་མ་ཡོང་ཉུ་དེ་ནི་དེ་ནི་ཕ་གི་ཕ་ཁྱེད་ཚོ་ད་ཧོ་ད། ག་འདྲ། མཁྲེགས་པོ་ཡོད་པ་མ་ཤེས། རིང་པོ་ཡང་ཀྱང་ཡོད། རེད། ལྡུམ་ར་རེད། འདི་ལྡུམ་ར་ཡིན་ན་རྩྭ་ཤིང་ཡིན་ན། དེ་ལ་དེ་མ་ཤེས་དེ། འདི་ཤིང་ཡ་ཡི་ཤིང་ཏོག་དེ་མ་ཟ་ཤི། ཡ་ཡི་ཤིང་ཏོག་དེ་ཟ་ཤི། འདི་སྙིང་རྗེ་པོ་ད་ཡ། མེ་ཏོག་སྙིང་རྗེ་མོ་ཡིན། སྙིང་རྗེ་པོ་ད། སྙིང་རྗེ་པོ་ད་འདི། ཡ་གི་ཤིང་སྡོང་ནས་ས་ལྷ་ཡིན་ལ་ཡ་སི་ད་ཡ་གི། ཡ་གི་ཤིང་སྡོང་ཞིག་ད། དེ་འདི་གང་ཤིང་སྡོང་ལྗང་ཁུ་ཞིག་ད་དེ་ས་ཤི། ཡ་ཕེ་ཕེ། ཨོ་ད་ཕེ་ཕེ། ཨོ་དེ་ལ་སྙིང་པེ་ཤི། དེ། ཨོ་འདུག་ཆེ་ལ། ཐུགས་སྣང་རྫོགས་ལ་ན་ཁྱེད་ཚོ་ཧ་གོ་བ་བྱེད་ལ་འོར་ད། འདི་ནང་ལ་ཁྱི་ཡོད་ར། ཁྱི་མང་པོ་ཡོད་ར། ཁྱི་མང་པོ་ར་ད། དེ་ཕེ་ཕེ། དེ་ནི་ཡང་ལམ་སང་སླེབས་ད་ང་ཚོ། འགྲོ་མྱོང་ཡོད་ཨ། ཁྱེད་ཚོ་ལ་འགྲོ་མྱོང་ཡོད་ཨ། ཁ་དོ། ཤིང་ཏོག་པགས་པ་ར་འདི་ག་ཡི་མ་ར། ཆོམ་ཆོམ། ཁ་དོ། ད་ཁྱེད་ཚོ་ཤིང་ནགས་ཀྱི་འགྲོ་བར་ད་ད། ལག་པ་གཡོན་ངོས་ཕྱོགས་ལ་གཡོན་ངོས་ཕྱོགས་ལ། མེད་ང་དེ་ནས་འགྲོ་གི། ཁྱེད་ཕར་རྒྱུག་ང་ལྷ་ཡུམ་ང་གཉིས་དེ་ནས་འགྲོ། ཁྱེད་གཉིས་ལམ་ཁ་བརླག་ན་ཡང་མ་རང་ཤོག་ལོ། ཡ་ཡ་ལྷ་ཡུམ་ལགས་གཉིས་དེ་ནས་འགྲོ། གཅིག་ན་གཅིག་པ་ལིག་རེད། ལྷ་ཡུམ་ལགས་ཕེབས། ལྷ་ཡུམ་ལགས་གཉིས་དེ་ནས་འགྲོ། ལག་པ་གཡོན་ངོས་ཕྱོགས་འགྲོ། ཁྱེད་གསུམ་དེ་ཕར་རྒྱུག་ད་ང་དེ་ཚུར་ཡོང་། ང་། ལྷ་ཡུམ་ལགས་དེ་ཕར་ཕེབས། དེ་ཕར་ལམ་སང་ལིག་ཕར་རྒྱུག་ད། ཡ་ད་ཁྱེད་ཚོ་ལ་རྒྱུག་ད། ད་ཁྱེད་ཚོ་ང་ད་སྟེ་ནས་ད་ང་ད་ངས་གཅིག་འགྲོ་ད། ང་དང་པོ་ལས་ན་ཧ་མེད་ད། ལམ་ཁ་གཅིག་ནས་འགྲོ། ད་ཕེབས་ཕེབས་དེ་ནས་འགྲོ་ན་ས་ར་གང་ལིག་རེད། ཨ་མ་ང་ཚོ་ཉི་མ་ཆུང་ཆུང་བ་འདུག་དེ་ཕར་ག་ཚོད་ག་ཚོད་འགྲོ་ཚར། ལམ་ཁ་དེ་མ། སླེབས་ཚར་རེད་ད་ང་ཚོ་དེ་སླེབས། དེ། སླེབས་སོང་། ཨ་ལས་ད་གིན་འདི་འགྲོ་ན་དེ་ཁྱེད་ཚོ་ལ། ང་ཚོ་དེ་སླེབས་ཡོད་ཟེར་དེ་ལ་སླེབས་ཡོད། གཅིག་པར་བཞག་རེད། ད་ང་ཚོ་འདི་ནས་ཡར། ཨོ། ད་འདི་ནས་ཡར་འགྲོ་ན། ཨོ་དེ་རེད་ཡོད་ངས་འགྲོ་མྱོང་ཡོད་རེད་ལས་འདི་མ་ད་ལྟ་ལམ་ཁ་དེ། ཡར་ཕེབས་ཡར་ཕེབས། སྒོ་རྒྱག་ཨ་རེད། ལེམ་དྲན་ཁ་སི་ཀྱུ་རི་ཊི་གཱཌ་བྱེད་ན། མ་སི་ཞི་ན་ཚོ་བཟོས་མ་སོང་། ང་ཚོ་ཉི་མ་དེ་ནས་འགྲོ་དུས་ར། ལམ་ཁ། དེ་ནས་འགྲོ་ན་འགྲིག་དེ་ནས་ག་བ་ག་ས་འགྲོ་ཟེར། དེ་ནས་ཡ། ང་ཚོ་སྤུ་གུ་ཆུང་ཆུང་སྤུ་གུ་འདྲ་མི་འདྲ་ཅིག་ར། ཨོ་འདྲ་འགྲོ་ཞིག་ནི། ག་ཅུ་མ་ཆུ་ར། ཧ་མ་མར་སྤུ་གུ་སྤུ་གུ་ལ་ད་ཆབ་ཏོ་ར། དུ་བ་ཞེ་པ། པའིབ་དེ་གང་འགྲོ་སོང་ད། པའིབ་གང་ཟེར་ཡོད། པའིབ་ཀོ་ཡོད་མར། ཨོ་པའིབ་འདིར་དེ། པའིབ་འདི། པའིབ་དེ། དེ་པའིབ་མཐོང་ད། ཨོ། ཧམ་ལ་ཟེར་འདི་ཕ་ཤི་ད་པའིབ་མཐོང་ད། པའིབ་དེ་དོ། ཨ་མོ་པའིབ་འདི་ལྗང་གུ་ ང་ཚོ་ས་མ་ནས་ཡ་བས་འདི་ནི་ཡ་པའིབ་ལ་འཛེགས་ནས་ཡོང་གི་པའིབ་ལ་འཛེགས། འདི་ཁྲིད་ལས་རོ། ལག་པ་ཤོར་ནི་རོ། འདི་ཁྲིད་ལས་རོ། ཡང་འདུག་འདུག་འདུག་ལ་མ་ཟ། ཡིན་ནི་སྟབས་ཡག་ནི་མ་ཤ་ཟོས་མ་ཟ། ཕའི་ནང་ཞིག་ད་འོ་དེ་པ། འོ་དེ་ནང་དེ་ཡོད་མ་རེད། ང་ཚོའི་སློབ་གྲྭ་ཡོད་དེ། ཆུང་ཆུང་ག་འདུག་ལ་འོ་ར། ཁྱེད་ཚོ་ད་སྐད་ཧོར་ཡོད་མ་རེད། ཞེ་དྲག་ཞེ་དྲག་མ་མ་གྲོད་ཁོག་ནང་ལ་ཡོད་མ་རེད་འོ་དེ་ད། ཁྱེད་ཨ་མོ་བརྡབ་དུས་ད། ཁྱེད་མ་མ་གྲོད་ཁོག་ལ་ཡོད་མ་རེད། ང་ཨ་མ་ཕྱི་རོལ་མ་མ་གྲོད་ཁོག་ནང་ཡོད་ར། མ་མ་གྲོད་ཁོག་མེད་དུས་ནི་ཉི་མ་ཉི་མ་ནས། མ་མའི་སློབ་གྲྭ་ཡོད་རེད། ཨ་མ་ཁྱེད་རང་མི་དེ། ང་མ་མ་གྲོད་ཁོག་ནང་ཡོད་དུས་ར། ང་ཞེ་འཁྲབ་དུས། ཨ་མོ་སློབ་གྲྭ་ཡོད་དུས་ཁྱེད་མ་མ་གྲོད་ཁོག་ནང་ལ་ཡོད་མ་རེད། ཁྱེད་རང་སྐྱེ་བ་གཞན་པ་ཞིག་ལེན་བསྡད་ཡོད་རེད། ཁྱེད་སུ་ཡིན་ན་ར་འོ་འདི་འདི་ཁྱེད། ཁྱེད་རང་སྐྱེ་བ་གཞན་པ་ཞིག་ལེན་བསྡད་ཡོད་རེད་འོ་འདི་འདི། ད་ང་ཚོ་ཐང་འདི་སླེབས་རུ་འདུག་ཉོ་ཉོ། ཁ་ནང་ལེན་ཆོག་ཆོག་ཁ་ནང་ལེན། ད་ད་རེས་ཉི་མ་རྫོགས་སོང་། ད་ནང་ལོག་འགྲོ་གི་ཨེ། ལྷ་ཡུམ་ལ་མིག་མདུན་བཏང་ཕེབས་མི་ཤེས། སྐར་མ་ད་ང་ཚོ་གོམ་པ་ག་ཚོད་རྒྱབ་ཏུ་བལྟ་འོ་ར། ཨ་མོ་སྐར་མ་ཨ་ཅེ་ད་ན་དེ། སྐར་མ། ཨ་ཅེ་དེ། ང་ཚོ་ར་རུ་སྦལ་རོ་འགྲོ་ན། ཨ་མོ་ཁ་རུ་སྦལ་རོ་ད་ཁ་ཅིག་རེད། སྒྲ་ལེགས་ཤིག་སྣ་ཚོགས་ཆ་དེ་ཤེས་ད། ད་སྒྲ་ལེགས་ཤིག་སྣ་ཚོགས་ཆ་དེ་ཤེས། གང་ཚ་ཁོག་སྟོང་བྲུས་དེ་ཤེས་ཁ་ཅིག་ན། གང་ཤེས། ད་ཁོ་ཚོ་གཅིག་བཟོས་གི་ཟེར། སྦག་སྦག་ཏུ་ཚུར་ཕེབས། འཕྲིན་ལས་ལགས་ཚུར་ཕེབས། ཕ་དེ་ཨ། ཁོ་ཚོ་ཆ་ཤེས། སྒྲ་ལེགས་བཟོས་གི་ཟེར། ཤི་སྣ་ཚོགས་ཆ་དེ་ཤེས། ད་རེས་ཉི་མ་རྫོགས་སོང་། ཉི་མ་རྫོགས་སོང་། ལྡི་ལི་ལ་ཐུག་ཡོད། ལྡི་ལི་ལ།